སྡེབ་སྦྱོར་ཚོགས་ཐེངས་15་པ་འདིའི་ནང་ལོགས་ལ་ད་སྡེབ་སྦྱོར་སྐོར་གྱི་ག་ལམ་དཀྱིལ་མ་དུ་བ་སླེབས་ཚར་བ། ད་ཚེས་པ་7་པ་ཅན། 7་པ་ཅན་ཁ་སང་ང་ཚོ་ཐ་མ་ལ་ངལ་གསོ་ཐོབ་པ་དེ་ཞུས་ཚར་ཡིན། ད་7་པ་ཅན་རིགས་གཉིས་པ་དེ་ག་རེ་རེད་ལབ་ན། དཔེ་ཡོངས་གྲགས་རེད། དཔེ་ཡོངས་གྲགས་རེད། མི་མང་པོ་གིས་རྩོམ་བྲིས་ཡོད་རེད། ཨ་ནི་རིམ་པ་གཉིས་པ་དེ་གི་མིང་ལ་ག་རེ་ཟེར་དགོས་རེད་ཟེར་ན། ཚེས་པ་7་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་ཟེར་དེ་རེད། ད་འདི་དཔེ་ཡོངས་གྲགས་རེད། དེ་ཡིན་ཙང་ངས་དང་པོ་དེ་འདི་ཅིག་ཞུ་གི་ཡིན། དང་པོ་ངས་ཅིག་བྲིས་བཞག་ན་རེད་བ། དེ། 7་པ་ཅན་ཡིན་པ་བྱས། ད་ངལ་གསོ་དེ་ག་ལ་ཐོབ་དགོས་རེད་ཟེར་ན། ལྔ་པ་ལ། ཨོ་ཡ། ཚེས་པ་7་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ། ཟེར་མཁན་དེ་རེད། ད་འདི་ལས་སླ་པོ་རེད། རྩོམ་བྲིས་དུས་ཡང་ཅིག་སྙན་ཆ་དོད་པོ་འདྲ་པོ་ཡག་པོ་ཡོད་རེད། གནའ་སྔོན་མ་ནས་བཟུང་སྟེ་མི་མང་པོ་གིས་བྲིས་ཡོད་རེད། ཚེས་པ་7་པ་ཅན་ལྔ་པ་དེ་ལ་ངལ་གསོ་ཐོབ་པ་དེ་ག་འདྲས་སེ་ཤེས་ཀྱི་རེད་ལབ་པ་ཡིན་ན། ཚེས་པ་4་པ་ཅན་སྦྱངས་ཡོད་པ་དང་ཚེས་པ་3་པ་ཅན་སྦྱངས་ཡོད་ན་ལས་སླ་པོ་ཆགས་ཚར་རེད། ཨ་ནི་ཚེས་པ་7་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་དེ་ཤེས་ན་རྗེས་མ་ག་བ་ལ་གཅིག་བེད་སྤྱོད་ཡོད་རེད་ཟེར་ན། ཚེས་པ་ཕལ་ཆེར་11་པ་ཅན། 11་ཅན་ཅིག་ཡོད་རེད། ཨ་ནི་ཕལ་ཆེར་དགུ་པ་ལ་ངལ་གསོ་ཐོབ་པ་ཅིག་ད་དེའི་རྩོམ་དེ་འགྲོ་སྟངས་གཅིག་པ་གཅིག་རྐྱང་འགྲོ་གི་རེད། དེའི་ཡང་ཚེས་པ་11་ཅན་དགུ་པ་ལ་ངལ་གསོ་ཐོབ་པ་དེ་དཔེ་ཡོངས་གྲགས་རེད་ཡང་། དགེ་འདུན་ཆོས་འཕེལ་གྱིས་དེ་ནང་ལ་རྩོམ་མང་པོ་བྲིས་ཡོད་རེད། ཡོངས་གྲགས་ཡོད་རེད། དེ་ཡིན་དུས་ཙམ་པ་ལ་ད་ཚེས་པ་7་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་དེ་དཔེ་མཚོན་འདྲ་པོ་ཅིག་ཞུས་པ་ཡིན་ན། ད་དཔེ་མཚོན་ག་རེ་སྒང་ལ་བཤད་ག་ད་དཔེར་ན་ཆ་བཞག་ན་དེ་རིང་ཕྱི་ལུགས་ལོ་གསར་པའི་གི་ད་ཚེས་པ་1་རེད་པ། ད་དེ་སྒང་ལོ་གསར་འདྲ་པོ་ཅིག་སྒང་ལ་ཕར་བྱས་པ་ཡིན་ན། ད་དཔེར་ན་ཆ་བཞག་གི་ཡིན་ན། ག་རེ་ཟེར་དགོས་རེད། ཕྱི་ལོ་2021་དེ་ཕྱིན་ཚར་བ་རེད། 22་དེ་ཚུར་བསུ་གི་ཡོད་རེད་པ། ད་དེ་འདྲའི་འདྲ་པོ་ཅིག་སྒང་ལ་ང་ཚོ་ཕར་བྲིས་པ་ཡིན་ན་ཚེས་པ་7་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་ཅིག་བྲིས་དགོས་རེད་པ། ད་7་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་ཅིག་བྲིས་དགོས་ཀྱི་ཡོད་ན་ག་རེ་ལབ་དགོས་རེད་ཟེར་དུས་ཙམ་པ་ལ། ཨ་ནི་ག་འདྲ་ལབ་ཆོག་ས་རེད། ཨ་ནི། ཨོ་ཁེ། 21་ལོ་རྙིང་དེ་བུད་སོང་། 22་ལོ་གསར་དེ་བསུ་འགྲོ། ལོ་ངོ་གསར་པ་ཡི་ནང་ལ། ཨ་ནི་ག་རེ་ཟེར་དགོས་རེད། ལོ་ངོ་གསར་པ་ཡི་ནང་ལ་ག་རེ་ལབ་ག་ད་ཨ་ནི་མི་ཚེ་འདི་བདེ་སྐྱིད་ཡོང་བ་ཤོག་ལབ་ན་ཡང་འདྲ་འདུག་བྱ་བ་ལམ་འགྲོ་ཡོང་བ་ཤོག་ལབ་པ་ཡིན་ནའི་མི་ཚེ་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་ལོ་ངོ་གསར་པ་ཡི་ནང་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཤིག་ཞུས་ཡོད་ལབ་བཞག་ན་འགྲིག་གི་རེད་པ། དེ་ད་ངས་བྲིས་བཞག་པ་མ་ཤེས་ཡང་ཡག་པོ་མི་འདུག་ཨོ་ཁེ། 21་ཨོ་ར། ཨོ་ཡ། 21་ཟེར་དུས་ཙམ་པ་ལ་21་དེ་རེད་པ། 21་གི་དེ་ལོ་རྙིང་པ་དེ་རེད་པ། 21་ལོ་རྙིང་དེ་བུད་སོང་། བུད་སོང་ལབ་གི་ཡིན་ན་ཁྱོད་ཚོ་བུད་ཚར་སོང་། ད་22་དེ་རེད་པ། 22་གི་ཨ་ནི་ལོ་གསར་དེ་ཚེས་སོང་ལབ་གི་རེད་པས། ཤར་སོང་ལབ་ན་ཡག་ག་འདུག་ཤར་སོང་ཡ། ལོ་གསར་པ་དེ་ཤར་སོང་། རེད་པ། ཨ་ནི་22་ལོ་གསར་དེ་ཤར་སོང་། ཨ་ནི་ལོ་ངོ་གསར་པ་ཡི། ནང་ལ། ཨ་ནི། བཀྲ་ཤིས་བདེ་ལེགས་ཅིག་ཞུས་ཡོད། ད་འདི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ཚེས་པ་7་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་ཆགས་ཀྱི་འདུག་བ། དེ་ཆགས་ཀྱི་ཡོད་པས་དེ་གཅིག་ལྟ་དང་། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན་བྱས། ཚེས་པ་7་པ་ཅན་ཆགས་སོང་ཨ། ཚེས་པ་7་པ་ཅན་བྱས། ད་འདི་ངལ་གསོ་དེ་ག་བ་ལ་ཕེབས་ལྟ་དང་། ལྔ་པ་དེ་ལ་ཏག་ཏག་ངལ་གསོ་རྒྱག་ཡོང་གི་འདུག་ཨ། ལྔ་པ་དེ། ཨོ་ཡ། ད་འདི་ལ་ལྔ་པ་དེ་ལ་མང་ཆེ་བ་ཅིག་ལ་ག་རེ་འཁེལ་གི་རེད་ལབ་ན་ཕྲད་དེ་འདྲ་འཁེལ་འགྲོ་གི་རེད་འདུག་ཨ། ད་དེ་ལ་གཟིགས་དང་། ཚེས་པ་7་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ། ལོ་གཅིག་ཨ་ནི་21་ལོ་རྙིང་དེ་བུད་སོང་། 22་ལོ་གསར་དེ་ཤར་སོང་། ལོ་ངོ་གསར་པ་ཡི་ནང་ལ་བཀྲ་ཤིས་བདེ་ལེགས་ཅིག་ཞུས་ཡོད། ཟེར་འདྲ་ཅིག་ལ་ཡིན་ན་གཉིས་མཉམ་དུ་ཀློག་གི་འདུག་བ། ཚེས་པ་ག་རེ་ཟེར་དགོས་རེད། ངལ་གསོ་མེད་པ་བྱས། ལོ་རྙིང་ལབ་ན་ངལ་གསོ་མེད་པ་བྱས། དེ་ལབ་དུས་ཙམ་པ་ལ་ངལ་གསོ་འདུག་བ། 21་ལོ་རྙིང་དེ་བུད་སོང་ལབ་གི་མ་རེད་བ། 21་ལོ་རྙིང་དེ་ བུད་སོང་། རེད་བ། 22ཀྱི་ལོ་གསར་དེ་ཤར་སོང་། ཨ་ནི་ལོ་ངོ་གསར་པ་ཡི་ནང་ལ་བཀྲ་ཤིས་བདེ་ལེགས་ཤིག་ཞུས་ཡོད། ལབ་འོང་དུས་ཙམ་པ་ལ་ད་ཚེས་པ་7པ་བྱས་ལྔ་པ་ལ་ངལ་གསོ་ཐོབ་པ་ཆགས་སོང་། འོ་དེ་ད་འདི་གི་རྩོམ་དེ་དཔེ་ཡོངས་གྲགས་རེད། དཔེ་ཡོངས་གྲགས། ད་ངས་རྗེས་ལ་ཁྱེད་རང་ཚོ་ལ་རྩོམ་ཁ་ཤས་ཅིག་བསྐུར་དགོས། འཇུ་སྐལ་བཟང་གི་རྩོམ། དྲན་མགུར་ཁུ་བྱུག་མགྲིན་གླུ་ཟེར་ཡ་སོགས་འདྲ་བོ་དང་གངས་འདབས་ཀྱི་སེམས་པ་ཟེར་ཡ་འདྲ་བོ་དེ་འདྲའི་རྩོམ་མང་པོ་ཡོད་རེད། ངས་དེ་ཚོ་ཆ་ཚང་ཁྱེད་རང་ཚོ་ལ་བསྐུར་ཡོང་། དེ་རིང་ང་ཚོ་ཡང་སྦྱང་དགོས་ཡ་ཅིག་མཁས་དབང་རྒན་བེ་རི་འཇིགས་མེད་ཀྱི་རྩོམ་ཅིག་ཡང་ཡོད། གང་ལྟར་ད་འདི་གི་རྩོམ་འདི་དཔེ་ཡོངས་གྲགས་རེད། དེ་འདྲ་ཡིན་ཙང་ད་ང་ཚོ་ངེད་ཀྱི་དཔེ་མཚོན་འདྲ་བོ་ཁ་ཤས་ཅིག་ཞུ། དང་པོ་ཁ་ལན་ཁ་ཤས་ཅིག་ལབ་པ་ཡིན་ན། ལོ་21ལོ་གཉིས་དེ་བུད་སོང་། 22ལོ་གསར་དེ་ཤར་སོང་། ལོ་ངོ་གསར་པ་ཡི་ནང་ལ་བཀྲ་ཤིས་བདེ་ལེགས་ཅིག་ཞུས་ཡོད། ད་ད་ག་ནང་བཞིན་གྱི་ཨ་ནི་ཁ་སུ་རེད། འོ་ཡ། ནི། 21གི་ལོ་གཉིས་ཀྱི་ནང་ལ་ནད་ཡམས་འདྲ་མིན་གྱིས་བརྡུངས་སོང་། རེད་བ། ལོ་ངོ་གསར་པ་ཡི་ནང་ལ་ཨ་ནི་ཁ་སུ་རེད། ཨ་ནི་ཁ་སུ་རེད། ནད་ཡམས་ཞི་བའི་སྨོན་ལམ། རེད་བ། འོ་དེ་འདྲས་སོ་རེད། ད་ག་རེ་བྲིས་བྲིས་རེད་བ། འོ་དེ་འདྲས་ཡིན་དུས་ད་ང་ཚོ་དཔེ་མཚོན་ཅིག་ངས་བྲིས་ག་བྱེད། དེ་ཡང་དེ་རིང་ང་ཚོ་ལོ་གསར་གྱི་དཔེ་མཚོན་ཅིག་བྱས་ནས་ངས་ཤོ་ལོ་ཀ་འདི་ན་ག་ཚོད་ཆུང་ཆུང་ཞིག་བྲིས། ཨ་ནི་དེ་གི་ལྷག་མ་ཚང་མ་ཁྱེད་རང་ཚོ་གིས་མར་བཤུ་དགོས། མུ་མཐུད་དགོས་ཅེས་ཟེར་གྱི་འདུག་རོ། ལགས། ད་སྡེབ་སྦྱོར་ཚེས་པ་7པ་བྱས་ལྔ་པ་ལ་ངལ་གསོ་ཐོབ་པ། གོང་དུ་ཞུས་པ་ནང་བཞིན་འདི་ཧ་ཅང་གི་ཁྱབ་ཆེན་པོ་རེད། ཧ་ཅང་ཁྱབ་ཆེན་པོ་རེད། ད་འདི་ལ་ང་ཚོས་ཀྱི་དཔེ་མཚོན་འདྲ་བོ་ཅིག་ཆུང་ཆུང་ཅིག་ཞུས་པ་ཡིན་ན། ད་གིན་ང་ཚོ་ལོ་གསར་སྒང་ལ་ཏིས་བྲིས་ཡིན་པ་རེད་བ། ད་ག་རེ་བྲིས་དྲན་པ་བརྗེད་ཚར་ཤག་ད་ཨ་ནི་ང་ཚོ་ལོ་གསར་སྒང་ལ་ད་མུ་མཐུད་ནས་མར་བྲིས་པ་ཡིན་ན། ད་ངའི་ཤོ་ལོ་ཀ་དེ་ན་བཞི་ཤོང་སོང་། བཞི་ཅིག་ད་དེ། ཏོག་དབྱིབས་ནད་ཡམས་ཀྱིས་གདུང་ནས་ལོ་གཉིས་སྐད་ཅིག་གིས་བུད་དེ། འདས་པའི་ལོ་གཉིས་ཀྱི་དུས་ཡུན་ཞག་གཉིས་ཡུན་ཚད་ལས་མ་བྱུང་། ད་འདི་དོན་དག་ད་ཧ་མ་གོ་ཡ་ཁེ་ཁུ་ཅི་ཡོད་མ་རེད། གང་ཅི་འདི་ལ་ཚེས་པ་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་ཡོད་པ་བྱས། ངལ་གསོ་རྒྱག་ས་དེ་ལ་ཕྲད་ཡོད་ས་དེ་ལ་ངལ་གསོ་རྒྱག་གི་འདུག་བ། ཏོག་དབྱིབས་ནད་ཡམས་མཉམ་དུ་ལོ་ཀྱིས་ཟེར་མཁན་དེ་ལོགས་ཀ་ཀློག་དགོས་པ་ཡིན། ད་ངལ་གསོ་བྱས། ཏོག་དབྱིབས་ནད་ཡམས་ཀྱིས་གདུང་ནས་ལོ་གཉིས་སྐད་ཅིག་གིས་བུད་དེ། འདས་པའི་ལོ་གཉིས་ཀྱི་དུས་ཡུན་ཞག་གཉིས་ཡུན་ཚད་ལས་མ་བྱུང་ཅེས་ནས་ལབ་པ་ཡིན་ཙང་ཚེས་པ་7པ་ཅིག་ཡིན་པ་ཅིག་ལ་ལྔ་པ་ལ་ངལ་གསོ་ཐོབ་པ། ད་འདི་གོམས་པ་བསྟེན་དགོས་རེད། ད་འདི་རྗེས་ལ་སྐད་ཆ་ག་རེ་བཤད་ནའི་ལས་སླ་པོ་ཆགས་འགྲོ་རེད། ད་འདི་དོན་དག་འདི་ཧ་མ་གོ་ཡ་ཁྱད་མི་འདུག་ད་ཨ་ནི་ལོ་གཉིས་ཀྱི་ནང་ལོགས་ལ་ག་འདྲས་འདྲ་བོ་བྱུང་སོང་ལབ་པ་ཡིན་ན། བརྩེ་བའི་སྤུན་མཆེད་ནམ་ཡིན་ཡང་འཕྲད་པའི་སྐལ་བ་ཞིག་མི་འདུག་བྱམས་པའི་ཕ་མ་གཉིས་ཡིན་ཡང་མཇལ་བའི་ལས་བསོད་དེ་ཟད་སོང་། ལབ་འོང་དུས་ཙམ་པ་ལ་ཚེས་པ་7པ་བྱས་ལྔ་པ་ལ་ངལ་གསོ་ཐོབ་པ། དོན་དག་ནི་བརྩེ་བའི་ཕ་མ་སྤུན་མཆེད་ཡིན་ན་ཡང་འཕྲད་པའི་སྐལ་བ་མི་འདུག་དུག་ལོག་དེ་ཁྱད་མཚར་དེ་གོན་ནས་བསྡད་དགོས་ར། ཨ་ནི་བྱམས་པའི་ཕ་མ་གཉིས་ཡིན་པ་ཡིན་ན་ཡང་མཇལ་བའི་གི་ལས་དང་བསོད་ནམས་དེ་ཡང་ཟད་སོང་། ད་འདི་གི་ལོ་གཉིས་ནང་ལོགས་ང་ཚོ་2020དང་21གཉིས་ལ་འདི་འདྲས་ཅིག་མྱངས་སོང་། ད་གཞན་པ་ཅིག་ག་རེ་བྱུང་སོང་ལབ་ཡོང་དུས། ཁ་ལ་ཁ་རས་དེ་གོན་ནས་ཁ་ལག་ཡག་པོ་ཞིག་མ་རག་ཁ་སང་གསར་འགྱུར་དེ་བལྟས་ན་ཁ་ཐུག་ཞེད་སྣང་རེ་ལངས་གི། ད་ག་ཁ་གི་འདི་ལ་མིང་ལ་སྒྲ་གཅན་ཟེར་གི་རེད་བ། ཡང་འདི་འདྲའི་འདྲ་བོ་བྲིས་ཐུབ་ན་ཡང་འགྲིག་གི་རེད། ད་ང་ཚོ་ལོ་གཉིས་ཀྱི་རིང་འདི་ལ་ཁ་ལ་ཁ་རས་གོན་དགོས་རེད་བ། ཁ་རས་དཔེ་N95དེ་ཚོ་ཡང་གོན་བསྡད་རེད་བ། ཁ་ལ་ཁ་རས་དེ་གོན་ནས་ཁ་ལག་ཅིག་ཡག་པོ་ཟ་དགོས་ན་ཡང་ཁ་ལག་ཡག་པོ་མ་རག་གཟབ་གཟབ་བྱེད་དགོས་ཡ། དེ་དུས་སྐབས་ལ་ཁ་ལག་ཟ་ཁང་མེད། དཀའ་ལས་འཕྲད། ཁ་ལ་ཁ་རས་དེ་གོན་ནས་ཁ་ལག་ཡག་པོ་ཞིག་མ་རག་མ་རག་ཟེར་དེ་ཡ་དེ་བོད་པ་དེ་ཚོ་ཤུགས་ཆེ་ཡ་ལབ་གི་རེད། དངོས་གནས་བྱས་ན་ཁ་ལག་མ་ཐོབ་ལབ་ན་ཡག་ག་ཡོད་རེད་ཚིག་འདི། ཨ་ནི་ཁ་ལག་ཡག་པོ་ཞིག་མ་རག་ཁ་སང་གསར་འགྱུར་དེ་བལྟས་ན་ཁ་ཐུག་ཞེད་སྣང་རེ་ལངས་གི། ད་གསར་འགྱུར་ནང་གཅིག་ལྟ་ར་ཕར་ཤི་ཚར་ཤག་ཕར་ཤི་ཚར་ཤག་ཕ་གི་ལ་1000་འཕར་ཤག་འདི་ལ་2000་འཕར་ཤག་ཟེར་ལབ་འོང་དུས་ཁ་ཐུག་ཁོ་རང་ཞེད་སྣང་སྐྱེ་དགོས་ཡ་ཅན། མི་མང་པོ་ད་ཞེད་སྣང་གིས་ཤི་འགྲོ་རེད། ཀོ་རོ་ན་གིས་ཤི་ཡོད་མ་རེད། འོ་ཡ་དེ་འདྲ་ཡིན་ཙང་ཁ་ལ་ཁ་རས་དེ་གོན་ནས་ཁ་ལག་ཡག་པོ་ཞིག་མ་རག་ཁ་སང་གསར་འགྱུར་དེ་བལྟས་ན་ཁ་ཐུག་ཞེད་སྣང་རེ་ལངས་གི། ད་དེར། ད་ལོ་གཉིས་དེ་རྫོགས་ཚར། ད་ནི་ནད་ཡམས་ཀྱི་ལོ་ཟླ། ཨ་ནི་ལོ་ནག་གཉིས་པོ་དེ་རྫོགས་སོང་། 21ལོ་གསར་འདིའི་ནང་ལ་སྐྱིད་པའི་སྨོན་ལམ་ཞིག་བཏབ་ཡོད། ནད་ཡམས་འཁྱེར་ཡོང་མཁན་གྱི་ལོ་ཟླ་གཉིས། 2020་དང་21་གཉིས་པོ་དེ་ལོ་ནག་པོ་རེད་བ། ལོ་ནག་པོ་གཉིས་དེ་ག་ལེ་རྫོགས་ཚར་སོང་། ད་21་གི་22་གི་ལོ། 2022། 2022་དེ། ད་འདི་སྐབས་ལ་ལོ་གཉིས། ལོ་21་གི་ལོ་གསར་པ་འདི་ཡི་ནང་ལོགས་ལ་ད་ནད་ཡམས་ཞི། དཀའ་ངལ་དེ་ཚོ་ཞི། དཔལ་འབྱོར་དེ་ཚོ་ཡར་རྒྱས་འགྲོ། ཚོང་པ་ཡིན་ན་དཔལ་འབྱོར་ཡར་རྒྱས་འགྲོ། སློབ་ཕྲུག་ཡིན་ན་སློབ་སྦྱོང་ཡར་རྒྱས་འགྲོ་རེད་བ། ཨ་ནི་ག་རེ་ཟེར་དགོས་རེད། ད་ག་ལྷོད་ལྷོད་འཁྱམས་བསྡད་མཁན་ཡིན་ནའི་འཁྱམས་ས་གི་གོ་སྐབས་རག་ནས་ད་ག་ས་ག་ལ་འགྲོ་ཆོག་ཡག་གི་ཨ་ནི་སྐྱིད་པའི་སྨོན་ལམ་ཅིག་བཏབ་ཡོད། འདི་ད་ལས་སླ་པོ་འདུག་བ། འདི་རེད། ད་འདི་ཚོ་བྲིས་ནི་ཚེས་པ་བདུན་པ་ཅིག་ཡིན་པ་ལས་སླ་པོ་རེད་འདུག་སྐྱིད་པའི་སྨོན་ལམ་ཞིག་བཏབ་ཡོད་ལབ་དུས་ཙམ་པ་ལ་ཚེས་པ་བདུན་པ་ཅིག་ཏག་ཏག་ཆགས་འགྲོ་གི་འདུག་འདི་ལ་ཁ་ཤས་ག་ལབ་གི་རེད་ལབ་ན། ཆ་ཆ་ཡ་ཆ་ལབ་གི་རེད། དེ་ལབ་ན་ཅིག་ལྕགས་སྲིན་པོ་འདྲ་ཞིག་འདུག་བ་ལབ་དུས། ད་དེ་སང་ཉིན་གནངས་ཉིན་རིང་པོ་འདྲ་ཆགས་འགྲོ་གི་རེད་བ། དེ་ནི་ཆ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 ་ཡ་ཆ་འདྲ་བོ་ལབ་ར་དཔེ་དཀའ་ལས་ཡོད་རེད། དེ་ལ་ད་ཚེས་པ་བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པ་ལབ་བཞག་ན་ཐ་སྙད་དེ་ལས་སླ་པོ་ཆགས་ཀྱི་རེད། འོ་དེ་རེད། ད་འདི་ང་ཚོ་དེ་རིང་ཨ་ནི་2022་རེད་བ། རོ། 2022་སྤྱི་ཟླ་དང་པོའི་གི་ཚེས་1་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ད་ངས་ལོ་གསར་སྒང་ལ་ཤོ་ལོ་ཀ་བཞི་ལྔ་ཙམ་བྲིས་སོང་ཨ། ད་དེ་ནི་ཁྱེད་རང་ཚོ་གིས་མུ་མཐུད་ནས་འདི་ལ་ཡ་ཤོ་ལོ་ཀ་15་ཅིག་སྣོན་པ་བརྒྱབ་ཐུབ་ན། ད་ནི་མུ་མཐུད་ནས་ལོ་གསར་པའི་གི་ཐོག་ལ་རོ། ལོ་གསར་པའི་གི་ཐོག་ལ་ཤོ་ལོ་ཀ་15་ཅིག་ཁྱེད་རང་ཚོ་སྣོན་པ་ཞིག་བརྒྱབ་ད། ད་འདི་ངས་ཁྱེད་རང་ཚོ་མང་པོ་བྲིས་དགོས་ཡ་གི་རྒྱུ་མཚན་ག་རེ་རེད་ལབ་ན། གོམས་པ་སླེབས་རེད། གོམས་པ། ཁྱེད་རྣམ་པ་ཚོ་རྗེས་མ་དགེ་རྒན་ཆགས་འགྲོ་གི་རེད་བ། དགེ་རྒན་ཆགས་ཚར་དུས་ཙམ་པ་ལ་ཁ་ཤས་དགེ་རྒན་ཁ་ཅིག་གིས་དཔེར་བརྗོད་བྲིས་གི་མ་རེད། ཁོ་དྲན་གི་མ་རེད་བ་ག་དུས། ཨ་ནི་དཔེ་དཀའ་ལས་ཡོད་ཤག་ནས་ཤོག་གུ་སྒང་ལ་བྲིས་ནས་འཁྱེར་ནས་སླེབས་པ་རེད། ཨ་ནི་བཤུས་དགོས་རེད་བ། ཨ་ནི་བྲོ་བ་ཡོད་མ་རེད། དཔེར་བརྗོད་དེ་ཚོ་ཁ་ཐུག་ཁ་ཐུག་ཐོན་ངེས་དགོས་རེད། ཐོན་ཡ་དེ་ལམ་སང་ད་ག་སེ་ཐོན་ཡོང་ཡ་ཅིག་ཡོད་མ་རེད། གོམས་པ་སྔོན་ལ་མ་སོང་ན་ཐོན་ཡ་ཡོད་མ་རེད། གོམས་པ་སྔོན་ལ་སོང་བ་ལ་ཡང་མེད་ན་རྩོམ་དེ་འདྲའི་མང་པོ་ཀློག་དགོས་རེད། གཅིག་རེད། ཐབས་ཤེས་གཉིས་པ་དེ་ནི་རང་ཉིད་ཀྱིས་དེ་འདྲའི་ཚར་མང་པོ་བྲིས་དགོས་རེད། དེ་འདྲ་ཡིན་ཙང་ངས་འདི་ལ་མང་པོ་ཅིག་བྲིས་ཀྱི་ཡོད་རེད། ཡང་བསྐྱར་ང་ཚོ་དཔེ་མཚོན་གཅིག་ངས་ཁྱེད་རང་ཚོ་ལ་སྟོན་ཡ་ཡིན་རོ། ཁ་སང་འདི་དེ་ཞིག་སྟོན། ད་འདི། ར་སེ། ཨོ་ཡ། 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 འདི་ན་ལ་གཉིས་པ་ཅིག་འདུག་ཨ། དྲན་སྐུལ་ལབ་ཞིག་འདུག་གས། རག་སོང་། དྲན་སྐུལ་ལབ་ཞིག་འདི་འདྲ་ཞིག་རག་སོང་། རང་རག་སོང་། དྲན་སྐུལ། ཨོ་ཡ། ཨོ་ཡ། ད་དེ་རིང་ཡང་ང་ཚོ་རྩོམ་གཅིག་མར་ངོ་སྤྲོད་བྱས་ནས། ད་འདི་ནས་མར་ལ་རྩོམ་དེ་འདྲའི་ངོ་སྤྲོད་བྱས་ནས་རྩོམ་ཀློག་ཡ་དཔེ་གལ་ཆེན་པོ་རེད། ང་ཚོ་རྩོམ་པ་པོ་ཡག་པོ་ཅིག་མ་ཆགས་ཡ་དང་བོད་ཡིག་དང་དེ་འདྲའི་སྒང་ལ་དཀའ་ངལ་འཕྲད་ཡ་གི་རྒྱུ་མཚན་གཅིག་ག་རེ་རེད་ལབ་ན། གཞན་གྱི་རྩོམ་ཀློག་དགོས་རེད། རྩོམ་ཀློག་ཡོང་དུས་ཙམ་པ་ལ་བྱུང་ན། རྩོམ་པ་པོ་ཡག་པོ་གིས་བྲིས་རྒྱུ་ཀློག་ཡ་ན་ཁེ་བཟང་ཆེ་ཡ་ཡོད་རེད། ག་རེ་རེད་ཟེར་ན། ཡག་པོ་གིས་བྲིས་རྒྱུ་དེ་ཀློག་པ་ཡིན་ན། སོ་སོ་ལ་རྩེ་ལ་ཡག་པོ་ཞིག་འཇགས་འགྲོ་གི་རེད། ཆོ་མེད་རྒྱུ་གི་སྐད་ཆ་དང་ཆོ་མེད་རྒྱུ་གི་རྩོམ་དེ་འདྲ་ཀློག་བསྡད་ན། ཨ་ནི་སོ་སོ་ཡང་དེ་འདྲ་འདྲ་བོ་ཆགས་འགྲོ་གི་རེད། སོ་སོ་མི་ཚེ་ངན་དེ་འདྲ་འདྲ་བོ་ཞིག་རེད་བ། གང་ཞིག་གསེར་གྱི་རི་ལ་གནས་བཅས་པ་དེ་ཡི་འདབ་ཆགས་ཐམས་ཅད་གསེར་དུ་འགྱུར་རེད་བ། དེ་ཡིན་ཙང་། རྩོམ་གསེར་འདྲ་བོ་དེ་འདྲ་ཀློག་ཡ་གལ་ཆེན་པོ་རེད། ད་དེ་གི་དེ་རིང་ང་ཚོ་རྩོམ་ངོ་སྤྲོད་བྱེད་ཡ་དེ་ག་རེ་ཡིན་ལབ་ན། རྒན་བེ་རི་འཇིགས་མེད་ལགས་ཀྱིས་རྩོམ་བཞག་པའི་དྲན་སྐུལ་ཟེར་མཁན་ཞིག་འདུག་བ། དེ་དོན་དག་ལས་སླ་པོ་འདུག་ཚེས་པ་བདུན་པ་ཅན་ལྔ་པ་ལ་ངལ་གསོ་ཐོབ་པའི་དཔེར་བརྗོད་རེད་ད། ད་ང་ཚོ་འདི་ནང་ལོགས་ཚིག་ཁ་ཤས་ཁ་ཤས་ལ་ངས་འགྲེལ་བཤད་ཞུ་དགོས་ན་མི་དགོས་ན་ད་ལྟ་གི་ལྟ་གི་བྱས་ནས་འགྲོ་ཤག་རེད་བ། ཡ་ད་ང་ཚོ་གཟིགས་དང་། དྲན་སྐུལ་ཟེར་བ། རྒྱལ་ཡུམ་མྱུར་སྐྱོབ་ཀྱི་དཔའ་མོ། ཟུང་འཇུག་དགའ་བཞི་ལ་རོལ་བའི་བླ་སྤྱིའི་གྲུ་འཛིན་གྱི་ཞིང་མགོན་ཐུགས་རྗེའི་སྤྱན་ཞགས་ཅིག་གཟིགས་རོགས། དེ་མཆོད་བརྗོད་བྱས། སྒྱུ་མའི་འཇིག་རྟེན་གྱི་ཁྲོད་ལ་དོན་དམ་སྙིང་པོ་དང་བྲལ་ཡང་། ཀུན་རྫོབ་སྣང་ཕྱོགས་ཀྱི་རྟེན་འབྱུང་ལྡོག་མེད་རླུང་འཚུབ་ཀྱི་གསེབ་ན། གངས་ལ་མེ་ཏོག་གི་ཞིང་ཁམས་བ་མོའི་མཆེ་འོག་ཏུ་ཚུད་དུས། འདབ་ཕྲེང་ཕྱོགས་མཐའ་རུ་འཁྱམས་པའི་གངས་རིའི་ལས་དབང་འདི་སྐྱོ་བ། སྐྱིད་སྡུག་འཁྲུལ་སྣང་གི་གར་སྟེགས་སྒྱུ་མའི་ཟློས་གར་གྱི་སྒྱུ་རྩལ། གོ་རིམ་གོ་ལྡོག་རི་མོ་ལ་མཆོད་དུས་སྨྱུག་རྩེའི་ངུ་སྒྲ་འདི་ཤོར་སོང་། དེ་བར་དུ་ད་འགོ་བརྗོད་ཅིག་རེད། ད་འདི་ནི་མར་རེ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 ་ནས་རེད། གཞན་དོན་སྤྲུལ་པ་ལ་རོལ་བའི་རྒྱལ་སྲས་བླ་སྤྲུལ་ཚོའི་མདུན་ཅོག་བསྔོ་རྟེན་གླེགས་བམ་ལྟར་བརྩིགས་དུས་ཤི་བོའི་རྣམ་ཤེས་དེ་ཨེ་གཟིགས། བླ་མ་དེ་ཚོ་ལ་བསྔོ་རྟེན་ཕུལ་ག་འགྲོ་ར། ང་ཚོ་གཅིག་ཤི་སོང་གཅིག་ན་གི་འདུག་ལབ་ནས་བསྔོ་རྟེན་ཕུལ་ག་འགྲོ་དུས་མདུན་ཅོག་སྒང་ལ་བསྔོ་རྟེན་གྱི་པད་ཤག་ཆ་ཚང་བཞག་ཡོད་དུས། ཤི་བོ་དེ་གི་རྣམ་ཤེས་ལ་ཏོག་ཙམ་སྨོན་ལམ་རྒྱག་དགོས་ར། ཨ་ནི་ཁྱེད་རང་ཚོ་ཤི་བོའི་རྣམ་ཤེས་དེ་གཟིགས་ཀྱི་འདུག་གས། མང་མིའི་རྐུབ་སྟེགས་ཀྱི་ཐོག་ནས་དབང་ཆེན་སྐུ་ངོ་ཚོའི་མདུན་ཅོག་རེ་བའི་ཁ་བཏགས་ཀྱིས་བཀང་དུས་འབངས་ཀྱི་བདེ་སྡུག་དེ་ཨེ་གཟིགས། དཔོན་པོ་ཅིག་ཁྱེར་སོང་ན་རེད་བ། ཁྱོད་ཚོ་དཔེར་ན་ཆ་བཞག་ན་འཇམ་དབྱངས་ཚེ་རིང་རྣམ་རྒྱལ་ཟེར་ཡ་དེ་འདྲ་ཡོད་ར། དཔོན་པོ་དེ་ཚོ་ཁྱེར་ཚར་དུས་གཞུག་གུ་དེ་ལ་ཨ་ནི་མི་མང་པོ་གིས་རེ་བ་བྱས་ནས་ཁ་བཏགས་འཁྱེར་ནས་ཡོང་དགོས་རེད། ཁ་བཏགས་ཚང་མ་ག་རེ་རེད་ལབ་ན་རེ་བ་རེད། རེ་བ་དེ་གས་དེ་མི་མང་གི་རེ་བ་རེད་དེ། མི་མང་གི་རེ་བ་གི་ཁ་བཏགས་དེ་ཁྱེད་རང་ཚོ་ལ་བརྐྱངས་ཡོང་དུས་ཁྱེད་རང་གི་མི་མང་གི་བདེ་སྡུག་དེ་ཁྱེད་རང་གིས་གཟིགས་ཀྱི་འདུག་གས། ད་རེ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 ་འགྲོ་འགྲོ་དགོས་རེད་ད་མ། འདུས་སྡེ་རྒྱ་མཚོ་ཡི་གྲལ་མགོ་གདན་སའི་མཁན་པོ་ཚོའི་མདུན་དུ་བསྟན་པའི་ཁུར་ཆེན་རེ་འགེལ་དུས་བཤད་སྒྲུབ་འཆད་ཉན་དེ་ཨེ་གཟིགས། ད་མཁན་པོ་དེ་ཚོ་ལ། རིག་པའི་གཞུང་ལུགས་ཀྱི་བསྟི་གནས་སློབ་གྲྭའི་དབུ་འཛིན་ཚོའི་ཕྱག་ཏུ་སྐྲ་སེར་སྤྲེལ་ཟླ་རེ་བསྣམས་དུས་རང་སྐད་འཁྲུལ་མེད་དེ་ཨེ་ཤེས། ཨིན་ཇི་རྐྱང་རྐྱང་བྱས་ནས་འགྲོ་བསྡད་ན་སོ་སོའི་སྐད་དེ་དྲན་གྱི་འདུག་གས། དེང་རབས་ཤེས་ཡོན་ལ་མཁས་པའི་མཐོ་རིམ་སློབ་གྲྭ་ཚོའི་ཕུང་ཚུལ་ལས་ཞབས་རྐུབ་སྟེགས་ཐོག་བཞག་དུས་མི་རིགས་ལ་རྒྱ་དེ་ཨེ་མཁྱེན། ད་སྤུ་གུ་ཆུང་ཆུང་དེ་ལོ་གཞོན་གཞོན་དེ་ཚོ་ལས་བྱེད་ཆགས་འོང་དུས་མི་རིགས་ལ་རྒྱ་དེ་མཁྱེན་གྱི་འདུག་གས། བློ་ཁོག་རྒྱ་སྟག་ལས་ཆེ་བའི་དེང་རབས་ཕོ་གསར་ཚོའི་མདུན་ལམ་སྲོལ་ཀུན་འཕྲོག་གསུམ་ལ་གཞོལ་དུས་ཡབ་མེས་བཟང་སྤྱོད་དེ་ཨེ་མཁྱེན། ད་ཕོ་གསར་དེ་ཚོ་འཛིང་བསྡད་ན་ཨ་ནི་ཡབ་མེས་ཀྱི་བཟང་སྤྱོད་དེ་མཁྱེན་གྱི་འདུག་གས། ལང་ཚོའི་མེ་ཏོག་གི་སྡུག་གུ། སྙིང་སྡུག་མཛེས་མ་ཚོའི་རྐུབ་རྩར་མི་རིགས་འདྲ་མིན་ཀུན་ཚང་དུས་རིགས་རྒྱུད་གཙང་བཙོག་དེ་ཨེ་གཟིགས། སྣང་བ་ནམ་མཁའ་དང་འདྲེས་པའི་ཕོ་གཞོན་མོ་གཞོན་ཚོའི་ཞབས་སྟེགས་ཌེན་སི་དྲ་སྟེགས་ཐོག་བསྒྱུར་དུས་ཕ་སའི་བཙོན་ཁང་དེ་ཨེ་མཁྱེན། གླིང་ཁའི་ཐུགས་སྤྲོ་ལ་གཡེང་བའི་གཞུང་ཞབས་སྐུ་ངོ་ཚོའི་མདུན་ཅོག་མ་ཅང་ས་ཕག་དང་བརྩིགས་དུས་གཞིས་བཞུགས་བཙོན་པ་ཚོ་ཨེ་དྲན། འབྱོར་མེད་ལྷག་བསམ་གྱིས་ཕྱུག་པའི་ཉམ་ཆུང་གསར་འབྱོར་ཚོའི་དམིགས་ཡུལ། ཕྱི་གླིང་སྒོར་མོ་ལ་བརྗེ་དུས་ཕ་སའི་གནས་སྟངས་དེ་ཨེ་དྲན། ཤེས་བྱའི་བྱང་ཐང་ལ་ཉུལ་བའི་དུས་རབས་མཁས་པ་ཚོའི་སྨྱུག་རྩེ། འཕེལ་རྒྱས་ཁ་བརྡ་དང་འཕུར་དུས་ཕ་མའི་བླ་སྲོག་དེ་ཨེ་མཁྱེན། སྟོབས་འབྱོར་ནོར་རྫས་ཀྱིས་ཕྱུག་པའི་འབྱོར་ལྡན་ཁྱིམ་བདག་ཚོའི་བང་མཛོད། འདོད་དགུའི་ཡོ་བྱད་ཀྱིས་བཀང་དུས་ཕ་སའི་མུ་གེ་དེ་ཨེ་མཁྱེན། མ་འོངས་སོན་རྩ་ལ་རེ་བའི་དུས་རབས་སློབ་ཕྲུག་ཚོའི་མདུན་ཅོག་ཕྱི་རྒྱལ་སློབ་དེབ་ཀྱིས་བཀང་དུས་རང་གི་སྐད་ཡིག་དེ་ཨེ་མཁྱེན། ཨ་ནི་སྐྲ་སེན་གང་མོས་སུ་འཇོག་པའི་དུས་རབས་གཞོན་སྐྱེས་ཚོའི་ལུས་ལ་གང་བྱུང་མང་བྱུང་གིས་གོས་དུས་རང་གི་ཆ་ལུགས་དེ་ཨེ་མཁྱེན། འོ་ཡ། དེ་འདྲས་ཅིག་བྲིས་རོགས། འོ་དེ་འདྲས་བྱས་ནས་ད་དུང་མུ་མཐུད་ནས་དེ་ཚོ་ཆ་ཚང་ཅིག་མར་ཀློག་རྒྱུ་བྱས། ཨ་ནི་ད་དུང་ཡང་བསྐྱར་གཞན་པ་ཅིག་ངས་བསྐུར་ཡོད། རྩོམ་གཞན་པ་ཅིག་བསྐུར་ཡོད། ཨ་ནི་དེའི་གཞུག་གུ་དེ་ལ་ད་ལྟ་ང་ཚོ་ཀློག་ཡ་དུས་ཚོད་ཡོད་མ་རེད། ཁྱེད་རང་ཚོ་ཀློག་ན། བོད་ནང་གི་རྩོམ་པ་པོ་འཇུ་སྐལ་བཟང་ཟེར་མཁན་ཅིག་ཡོད་རེད། འཇུ་སྐལ་བཟང་གིས་བརྩམས་བཞག་པའི་དྲན་མགུར་ཁུ་བྱུག་མགྲིན་གླུ་ཟེར་མཁན་ཅིག་ཡོད་རེད། དེ་ངས་ཁྱེད་རང་ཚོ་ལ་བསྐུར་ཡོང་། དེའི་འོག་ལ་བཞག་གི་རེད་རོ། དྲན་མགུར་ཁུ་བྱུག་མགྲིན་གླུ་ཟེར་ཡ་ཅིག་ཡོད་རེད། ཨ་ནི་ཡང་འཇུ་སྐལ་བཟང་གིས་བརྩམས་བཞག་པའི་གངས་འདབས་ཀྱི་སེམས་དཔའ་ཟེར་མཁན་ཅིག་ཡོད་རེད། དེ་གཉིས་ཀ་རྩོམ་དེ་ཚེས་པ་7་ཅན་5་པ་ལ་ངལ་གསོ་ཐོབ་པའི་རྩོམ་གྱི་དཔེ་ལྟ་ས་དཔེ་ཡག་པོ་ཡོད་རེད། འོ་འདི་ངས་ཁྱེད་རང་ཚོ་ལ་བསྐུར་ཡོང་། ཁྱེད་རང་ཚོས་འདི་ཀློག། ད་ང་ཚོ་གི་ནང་སྦྱོང་བྱེད་ཡ་འདྲ་པོ་ཅིག་ཡིན་པ་ཡིན་ན། ལོ་གསར་པའི་ཕྱི་ལོ་2021ཕྱི་ཟླ་དང་པོའི་ཚེས་1། ཨ་ནི་ཕྱི་ལུགས་ཀྱི་ལོ་གསར་གྱི་ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་འདི་གི་ཆེད་དུ་རྩོམ་ཤོ་ལོ་ཀ་ཨ་ནི་འདི་ལས་མུ་མཐུད་ནས་ཨ་ནི་ཤོ་ལོ་ཀ་15ཅིག་ཁྱེད་རང་ཚོ་བྲིས་ཤོག་རོ། འོ་དེ་འགྲིག་ཚར། དེ་འགྲིག་ཞིག་བྲིས་པ་རོ། ཨ་ཡ།